དབྱིན་ཡུལ་གྱིས་གསར་བཟོ་བྱས་པའི་ཨེ་སི་ཊ་ཛེ་ནི་ཀ་ཏོག་དབྱིབས་ནད་རིམས་སྔོན་འགོག་གི་སྨན་ཁབ་འདི་རྒྱ་གར་གྱི་སི་རམ་སྨན་སྦྱོར་ཁང་གིས་བཟོ་འདོན་བྱེད་ཀྱི་ཡོད་པ་དང་། དེ་བཞིན་རྒྱ་གར་གྱི་བྷ་རད་བྷ་ཡོ་ཊེག་གིས་ཀོ་ཝེ་སིན་ཞེས་པའི་འགོག་སྨན་ཞིག་གསར་བཟོ་བྱས་པའི་སྔོན་འགོག་སྨན་ཁབ་དེ་ལ་གཞུང་གིས་བཀའ་འཁྲོལ་གནང་ཟིན་པར་བརྟེན། རིང་མིན་ཟླ་བ་འདིའི་ནང་ལ་མི་མང་ཚོ་ལ་སྨན་ཁབ་དེ་རྒྱག་འགོ་ཚུགས་རྒྱུ་ཡིན་པ་རེད། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་གིས་གནས་ཚུལ་འདི་དག་གིས་ང་ཚོས་ནད་རིམས་འདི་ལ་འཐབ་རྩོད་ཀྱི་ནུས་ཤུགས་དེ་ཇེ་ཆེར་གཏོང་རྒྱུར་ཁ་ཕྱོགས་འགྱུར་མཚམས་ཤིག་རེད་ཅེས་གསུངས་ཡོད་པ་རེད། རྒྱ་གར་གཞུང་གིས་འདི་ལོའི་ཕྱི་ཟླ་8པའི་གོང་ལ་འཕྲོད་བསྟེན་ལྟ་སྐྱོང་ལས་བྱེད་པ་དང་བདེ་སྲུང་མི་སྣ། དེ་བཞིན་ལོ་གྲངས་50བརྒལ་བ་དང་གཟུགས་གཞི་སྐྱོ་བའི་གྲས་སོགས་མི་མང་ས་ཡ་300ལྷག་ཙམ་ཞིག་ལ་འགོག་སྨན་དེ་བརྒྱབ་ཐུབ་པའི་དམིགས་ཚད་ཅིག་གཏན་འབེབས་གནང་ཡོད་པ་རེད། རྒྱ་གར་གྱིས་སྔོན་འགོག་སྨན་ཁབ་འདི་དག་གི་ཆེད་དུ་འཁྱག་སྒམ་སོགས་ཀྱི་མཐུན་རྐྱེན་གྲ་སྒྲིག་དང་འཕྲོད་བསྟེན་སྨན་ལས་པ་ཚོ་ལ་སྦྱོང་བརྡར་སྤྲོད་པ་སོགས་ཀྱི་ཐོག་ནས་འཛམ་གླིང་གི་ནང་ལ་སྔོན་འགོག་སྨན་ཁབ་ཀྱི་ལས་རིམ་གཞི་རྒྱ་ཆེ་ཤོས་ཤིག་ཏུ་འགྱུར་སྲིད་པ་རེད། རྒྱ་གར་གྱི་མང་ཚོགས་འཕྲོད་བསྟེན་ལྷན་ཁང་གི་འགོ་འཛིན་ཤྲི་ནཱཐ་རེ་ཌི་གིས་གསུངས་དོན། The preparations have been fully made. The lot ང་ཚོས་གྲ་སྒྲིག་ཆ་ཚང་བྱས་ཟིན་པ་ཡིན། འོན་ཀྱང་གཙོ་བོ་ང་ཚོས་སྔོན་འགོག་སྨན་ཁབ་ཁྱོན་འབོར་ཇི་ཙམ་ཞིག་ཐོབ་མིན་དང་ལས་དོན་འདིའི་ཆེད་དུ་འཕྲོད་བསྟེན་ལས་བྱེད་པའི་མཐུན་རྐྱེན་སོགས་གྲ་སྒྲིག་བྱེད་ཕྱོགས་ལ་རག་ལས་ཀྱི་རེད། རེས་གཟའ་སྤེན་པའི་ཉིན་མོ་རྒྱ་གར་རྒྱལ་ཡོངས་ཀྱི་ནང་ལ་སྔོན་འགོག་སྨན་ཁབ་དེ་དག་བགོ་འགྲེམས་དང་མཁོ་སྤྲོད་བྱེད་ཕྱོགས་ཀྱི་ཐད་ལ་ལྟ་ཚོད་ཀྱི་ལས་རིམ་ཞིག་གོ་སྒྲིག་གནང་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལིའི་རྫོང་སྡེ་འཛིན་སྐྱོང་སྤྱི་ཁྱབ་པ་ཨར་པ་གོ་པི་ཀྲིཤ་ན་གིས་གསུངས་དོན། Our arrangements are satisfactory. We have ང་ཚོའི་གྲ་སྒྲིག་ལས་དོན་འདི་དག་འདོད་བློ་ཁེངས་པ་ཞིག་བྱུང་སོང་། མི་མང་རྣམས་ཀྱི་སྒུག་ས་དང་སྨན་ཁབ་བརྒྱབ་ས། དེ་བཞིན་ལྟ་རྟོག་བྱེད་སའི་ཁང་མིག་སོགས་ཀྱི་གྲ་སྒྲིག་བྱས་ཡོད། དེའི་བར་ན་འཛམ་གླིང་གི་ནང་ལ་སྔོན་འགོག་སྨན་ཁབ་བཟོ་འདོན་བྱེད་མཁན་ཆེ་ཤོས་ཏེ། རྒྱ་གར་གྱི་སི་རམ་ཨིན་སི་ཊི་ཊུ་ཊི་ཞེས་པའི་སྨན་སྦྱོར་ཁང་གིས་དབྱིན་ཇིས་གསར་བཟོ་བྱས་པའི་ཨེ་སི་ཊ་ཛེ་ནི་ཀ་སྔོན་འགོག་སྨན་ཁབ་ས་ཡ་50ལྷག་ཙམ་ཞིག་གསོག་འཇོག་བྱས་ཡོད་པ་འདི་ཡིས་རྒྱ་གར་ལ་ཁེ་ཕན་ཆེན་པོ་ཡོང་ངེས་ཡིན་པ་རེད། རྒྱ་གར་གྱི་སི་རམ་ཨིན་སི་ཊི་ཊུ་ཊི་སྨན་སྦྱོར་ཁང་གིས་ཨེ་སི་ཊ་ཛེ་ནི་ཀ་སྨན་ཁབ་འདི་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་གི་ཆེད་དུ་སྨན་ཁབ་དུང་ཕྱུར་1ལྷག་ཙམ་ཞིག་བཟོ་འདོན་གནང་རྒྱུ་ཡིན་པ་དང་། རྒྱ་གར་གཞུང་གིས་སྨན་སྦྱོར་ཁང་འདི་ཡིས་རིང་མིན་ཟླ་བ་མང་པོའི་དུས་རིང་ལ་སྔོན་འགོག་སྨན་ཁབ་དེ་དག་སྒེར་བདག་བཟོ་ཚོང་ཁང་ལ་ཕྱིར་ཚོང་བྱས་མི་ཆོག་པའི་དམ་དྲག་གནང་ཡོད་པ་རེད། རྒྱ་གར་གྱི་འཕྲོད་བསྟེན་མི་སྣ་ཚོས་སྔོན་འགོག་སྨན་ཁབ་འདི་དག་གིས་དབྱིན་ཡུལ་ནས་བྱུང་བའི་ཏོག་དབྱིབས་ནད་རིམས་ཀྱི་རིག་གསར་དེར་ཡང་འགོག་སྲུང་གི་ནུས་པ་ཡོད་རེད་ཅེས་གསུངས་ཡོད་པ་རེད། རྒྱ་གར་ནི་ཨ་མི་རི་ཀའི་རྗེས་སུ་འཛམ་གླིང་གི་ནང་ལ་ཏོག་དབྱིབས་ནད་རིམས་འགོས་ཁྱབ་ཀྱི་གྲངས་འབོར་ཆེ་ཤོས་ཀྱི་རྒྱལ་ཁབ་ཨང་རིམ་གཉིས་པ་དེ་ཡིན་པ་དང་། འོན་ཀྱང་ཉེ་ཆར་གཟའ་འཁོར་འགའ་ཞིག་གི་དུས་རིང་ལ་རྒྱ་གར་གྱི་ནང་ལ་ནད་རིམས་འགོས་ཁྱབ་ཀྱི་གྲངས་འབོར་ཇེ་ཉུང་དུ་འགྲོ་བཞིན་པའི་སྐབས་འདིར། སྔོན་འགོག་སྨན་ཁབ་འདི་དག་གིས་ནད་རིམས་དེ་ཚོད་འཛིན་བྱེད་རྒྱུར་རེ་གཞི་གསར་པ་ཞིག་བསྐྲུན་ཐུབ་ཡོད་པ་རེད། རྒྱ་གར་གྱི་མང་ཚོགས་འཕྲོད་བསྟེན་ཁང་གི་འགོ་འཛིན་ཤྲི་ནཱཐ་རེ་ཌི་གིས་གསུངས་དོན། It does protect you against severe illness. སྔོན་འགོག་སྨན་ཁབ་འདི་དག་གིས་ནད་རིགས་ཚབས་ཆེའི་རིགས་སྔོན་འགོག་དང་མིའི་ཚེ་སྲོག་སྐྱོབ་ཐུབ་ཀྱི་རེད་ཅེས་གསུངས་ཡོད་པ་རེད། དབྱིན་ཡུལ་གྱིས་གསར་བཟོ་བྱས་པའི་ཨེ་སི་ཊ་ཛེ་ནི་ཀ་སྔོན་འགོག་སྨན་ཁབ་འདི་ལ་རྒྱ་གར་གཞུང་གིས་ཛ་དྲག་བེད་སྤྱོད་ཀྱི་ཆེད་དུ་བཀའ་འཁྲོལ་གནང་ཡོད་པ་དང་། ཨ་མི་རི་ཀའི་སྨན་སྦྱོར་བཟོ་ཚོང་ཁང་ཕའི་ཛར་དང་མོ་ཌར་ན་གཉིས་ཀྱི་སྨན་ཁབ་དེ་དག་དང་བསྡུར་བ་ཡིན་ན། ཨེ་སི་ཊ་ཛེ་ནི་ཀ་སྔོན་འགོག་སྨན་ཁབ་འདི་རིན་གོང་དམའ་བ་སོགས་ཀྱི་ཁེ་ཕན་མང་པོ་ཡོད་པ་རེད།